བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་ཀྱི་སྨན་རྩིས་ཁང་བཀའ་10པའི་སྨན་རྩིས་གཉིས་ཀྱི་སློབ་མཐར་སོན་པའི་སློབ་མ་41དང་། དབུ་འཛིན་དགེ་ལས་ལ་སོགས་མཇལ་བཅར་བ་རྣམས་ལ་བོད་ཀྱི་གསོ་བ་རིག་པས་བོད་པའི་མཚན་མཐོང་དང་ལ་རྒྱར་ཡང་ཕན་ཐོགས་ཡོད་སྐོར་བཀའ་སློབ་སྩལ་གནང་མཛད་འདུག། གསོ་བ་རིག་པ་ཟེར་ཡ་དེ་རིག་གནས་ཆེ་བའི་གྲས་ཆགས་བསྡད་ཡོད་རེད། ཨ་ནི་ནང་དོན་རིག་པ་འདི་གིས་མིའི་སེམས་ལ་ཡ་ཅིག་བཟོ་བཅོས་རྒྱག་ཡ་དང་སེམས་ལ་ཞི་བདེ་ཡོང་ཡ་ཅིག། ཨ་ནི་གསོ་བ་རིག་པ་འདི་གིས་མ་གཞི་རླུང་ཁམས་ཀྱི་སེམས་འཁྲུགས་བསྡད་པ་ལ་ད་གསོ་བ་རིག་པའི་ཐོག་ནས་ཕན་ཐོགས་བྱས་ཡོད་རེད། རེད་དེ་ཡིན་ནའི་གཙོ་བོ་གཙོ་བོ་གསོ་བ་རིག་པ་འདི་ལུས་ཀྱི་ད་བདེ་ཐང་གསོ་ཡ་ཅིག། བྱས་ཙང་ང་རང་ཚོ་ད་རིག་གནས་ཆེ་བ་ལྔ་བཤད་བསྡད་ཡག་གི་ད་རིག་གནས་གལ་ཆེ་ཆགས་བསྡད་ཡོད་རེད། ཨ་ནི་གང་ལྟར་ཨ་ནི་ཁོ་མིང་འདི་བོད་སྨན་བོད་སྨན་ཟེར་ལབ་དུས་ཁོ་བོད་པའི་ཅིག་མཚན་མཐོང་ལ་ཕན་ཡག་ཡོད་བསྡད་པ་ཅིག་དཔེ་གལ་ཆེན་པོ་རེད་ཤག་ཤེས་སོང་ང་། སྐབས་དེར་མགོན་པོ་གང་ཉིད་ནས་སྔ་མོ་ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་གྱི་སྐུ་དུས་སུ་རྒྱ་གར་དང་རྒྱ་ནག་བཅས་ནས་གསོ་བ་རིག་པའི་གཞུང་ལུགས་འདྲ་མིན་གྱི་རྒྱལ་སྤྱིའི་རང་བཞིན་ལྡན་པའི་ལྷན་ཚོགས་གནང་བ་ཞིག་ལུང་འདྲེན་གནང་སྟེ། ད་ལྟའི་དུས་སྐབས་སུ་བོད་ཀྱི་གསོ་རིག་སྨན་པ་ཚོའི་ངོས་ནས་ཀྱང་འཆར་ཅན་གྱི་ཕྱག་སྲོལ་ཐོག་ཕེབས་རྒྱུ་ཙམ་མིན་པར། རྒྱ་ནག་གི་གསོ་རིག་དང་ཕྱི་རྒྱལ་གྱི་གསོ་རིག་སོགས་གསོ་བ་རིག་པའི་གཞུང་ལུགས་གཞན་པ་ཚོའི་ལྷན་དུ་ཤེས་བྱ་བརྗེ་ལེན་བྱ་རྒྱུ་གལ་ཆེ་ཡིན་པའི་ལམ་སྟོན་གནང་བ་དང་ཆབས་ཅིག་ཚན་རིག་དང་མཐུན་པའི་ཐོག་ནས་བསྐྱོད་དགོས་སྐོར་ཐུགས་བརྩེ་བ་ཆེན་པོས་ལམ་སྟོན་འདི་ལྟར་ཞིག་ཀྱང་སྩལ་གནང་མཛད་འདུག། གསོ་བ་རིག་པ་དེ་ཡང་ཅིག་ཚན་རིག་དང་ཅིག་དེང་དུས་ཀྱི་ཚན་རིག་གི་ཐོག་ནས་ཞིབ་འཇུག་བྱེད་བཞིན་པ་དེ་འདྲས་ཏོག་ཙམ་ཡང་ང་ཚོ་ཅིག་འབྲེལ་བ་རུ་བྱེད་ཐུབ་ན། ཨ་ནི་བོད་ཀྱི་གསོ་བ་རིག་པ་ཁོ་མུ་མཐུད་ནས་ཅིག་ཚན་རིག་དང་མཐུན་པ་ཡིན་པ་དང་། ཨ་ནི་ཁོ་རྒྱུ་མཚན་ལྡན་པ་ཅིག་གི་ད་ག་ཅིག་ངག་རྒྱུན་ཙམ་མ་ཡིན་པ། ཁོ་ཚན་རིག་མཐུན་པ་ཡིན་པ་ཅིག་གི་དེ་ཡང་ད་ངས་ཡང་འདི་ལྟར་ནང་པའི་ལྟ་གྲུབ་དེ་ཚན་རིག་དང་འབྲེལ་ནས་ཡིན་དུས་ཙང་ནས་ཁོ་ཞེ་དྲག་གི་ཕ་གི་ཁོ་ཟབ་ཏུ་འགྲོ་གི་འདུག་བ། བྱས་ཙང་འོ་ད་དེའི་བཟོ་འདྲ་ཅིག་རེད། གསོ་བ་རིག་པ་དེ་ཡང་དེ་འདྲའི་ཏོག་ཡང་རྫས་ཀྱི་ནུས་པ་དང་ཅིག་ང་ཚོ་གསོ་བ་རིག་པའི་ཐོག་ནས་ཨ་ནི་ཅིག་ལུས་ཀྱི་ཅིག་འབྱུང་བ་ལྔ་ཡི་འགྲོ་སྟངས་དང་ཅིག་དེ་ཚོ་གྲས་དེ་ཏོག་ཅིག་ཡང་དེང་དུས་ཀྱི་ཚན་རིག་པ་མཉམ་དུ་ལ་འབྲེལ་བ་བྱེད་ཡ་རེད། ཏོག་བྱེད་ཐུབ་ན་དེ་ཡག་པོ་མེད་འགྲོ་བསམ་དྲན་པ་རེད། གཞན་ཡང་མགོན་པོ་གང་ཉིད་ནས་དུས་རྒྱུན་དུ་སྐར་རྩིས་རིག་པར་ཐུགས་ཡིད་དེ་ཙམ་མེད་སྐོར་བཀའ་གནང་གི་ཡོད་ཀྱང་། སྐར་རྩིས་རིག་པ་དེ་ཡང་བོད་ཀྱི་རིག་གནས་ཆུང་བའི་གྲས་ནས་གཅིག་ཡིན་སྟབས། དེའི་ཐད་དུ་ཡང་དམིགས་བསལ་སློབ་གཉེར་གནང་རྒྱུ་གལ་ཆེ་ཡིན་སྐོར་ལམ་སྟོན་འདི་ལྟར་ཞིག་ཀྱང་སྩལ་གནང་མཛད་འདུག། བྱས་ཙང་འོ་རྩིས་དེ་ཡང་ང་ཚོ་མིང་ཁོ་རང་སྐར་རྩིས་ནག་རྩིས་ཟེར་ཟེར་གྱི་འདུག་བ། སྐར་རྩིས་ཟེར་ལབ་དུས་དུས་འཁོར་དང་ཏོག་ཙམ་འབྲེལ་བ་ཡོད་བསྡད་པ་བཟོ་འདྲ་ཅིག། དུས་ཀྱི་འཁོར་ལོའི་གཞུང་དང་འབྲེལ་བ་ཡོད་བསྡད་པ་རྒྱ་གར་ནས་ཚུར་ཡོང་བསྡད་པ་བྱས། ནག་རྩིས་ཟེར་དུས་རྒྱ་ནག་དང་འབྲེལ་བ་ཡོད་བསྡད་པ་ཅིག། བྱས་ཙང་ཡང་དེ་ཚོའི་ད་ང་ཚོ་བོད་ཀྱི་ཉམས་ཞིབ་བྱེད་ཡ་གོ་བསྡུར་བྱེད་ཡ་གི་གོ་སྐབས་ཡོད་པའི་ཁ་ཐུག་ལ་ཡ་དེ་ཚོ་ཏོག་ཙམ་ཉམས་ཞིབ་བྱེད་ཐུབ་ན་ཡག་པོ་མེད་འགྲོ། ཤེས་སོང་ང་། མཇལ་ཁ་གྲུབ་ནས་ཁོང་རྣམས་ཕོ་བྲང་ནས་ཕྱིར་ཕེབས་སྐབས་སྨན་རྩིས་མཐོ་སློབ་ཀྱི་སློབ་སྤྱི་སྨན་རམས་པ་བསྟན་པ་ཆོས་འཕེལ་ལགས་སུ་བཅར་འདྲི་ཞིག་ཞུས་སྐབས། སྨན་རྩིས་ཁང་དུ་བཀའ་10པ་ཐོན་པ་རྣམས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དྲུང་དུ་མཇལ་བཅར་ཞུ་རྒྱུ་དེ་བཞིན་ནག་རིགས་ཞེས་ཕྱག་སྲོལ་གལ་ཆེ་ཞིག་ཡིན་སྐོར་འགྲེལ་བརྗོད་གནང་གསལ། ད་སྨན་པ་ཟེར་མཁན་དེ་ག་འདི་ང་རང་ཚོ་ཅིག་གཞུང་བལྟས་བྱས་འགྲོ་ཡག་གི་སྨན་པ་འདི་ག་ག་ན་ནག་རིགས་ཟེར་གྱི་ཡོད་རེད། བྱས་ཙང་འདི་ག་རེ་ཟེར་གཞུང་ལུགས་ཀྱི་གཞུང་ཤིང་ཇི་མ་ཇི་བཞིན་གྱི་སྦྱངས་པའི་ཐོག་ལ་ཨ་ནི་ཅིག་རྩ་བའི་ཅིག་གི་བླ་ཆེན་ཁག་རེད། དེ་འདྲས་ཀྱི་ཅིག་གི་ཆེ་ཆོག་དང་གསུང་ཡས་ཀྱི་ད་ཅིག་ཆོག་མཆན་དུ་མ་གསུང་གནང་ཡ་ཅིག། གཞི་རྩའི་སྐབས་19པའི་གསོ་རིག་སྨན་སློབ་ནང་སློབ་འཇུག་ཞུ་མཁན་སློབ་མ་30བྱུང་བའི་ཁྲོད་ནས་དེ་རིང་27སློབ་མཐར་སོན་འདུག་པ་དང་། ནོར་གླིང་མཐོ་སློབ་དང་དགེ་རྒན་འོས་སྦྱོང་བྱས་པ་ཐོན་རྗེས་སྨན་རྩིས་ཁང་དུ་སློབ་ཞུགས་གནང་བའི་བློ་བཟང་རྡོ་རྗེ་ལགས་ཀྱིས་དེ་རིང་གི་ཉིན་མོ་དང་འབྲེལ་བའི་ཐུགས་ཚོར་འདི་ལྟར་ཞིག་ངོ་སྤྲོད་གནང་སོང་། སྒེར་གྱི་ངོས་ནས་དེབ་ཅིག་འདོན་ཡ་རག་སོང་རེད་བ། ད་ལྟ་བར་དུ་དཀའ་ལས་བརྒྱབ་བཞག་ནས་དེ་རྗེས་དེ་སྐུ་མདུན་རང་ལ་ཡ་སྤྱན་འབུལ་ཞུ་ཡ་བྱས། དེ་ནས་མཚན་བཀོད་ཞུ་ཡ་བྱས། དེ་རྗེས་དེ་གོ་སྐབས་ཡག་པོ་ཞེ་པོ་ཅིག་རག་སོང་། ད་ལྟ་དངོས་གནས་སྐལ་བ་བཟང་པོ་ཞེ་པོ། ད་དེ་ལས་མེད་ད་སྐལ་བ་བཟང་ཡ་ཅིག་མེད་བསམ་ནས་དེ་འདྲ་རུ་ཅིག་དྲན་གྱི་འདུག། གཞན་ཡང་སྐར་རྩིས་རིག་པའི་ནང་སློབ་གཉེར་དུ་ཞུགས་མཁན་སློབ་མ་15ནས་14སློབ་མཐར་སོན་འདུག་ལ། དེའི་ཁྲོད་སྤྱི་ལོ་2003ལོར་ལྷ་ས་ནས་ཕེབས་པའི་བསྟན་འཛིན་མཁའ་འགྲོ་ལགས་ཀྱིས་ཐུགས་ཚོར་འགྲེལ་བརྗོད་གནང་གསལ། དང་པོ་བོད་ནས་སླེབས་དུས་ཙམ་པ་ཁོང་གཅིག་བྱས་ཟེར། དེ་དུས་ཆུང་ཆུང་ཡིན་ཙང་ཨ་ནི། ད་ལྟ་དང་འཚོ་བ་དེ་མི་འདྲ་བ་འདུག། ད་ལྟ་སོ་སོ་ད་གོང་ས་མཆོག་བཀའ་དྲིན་གྱིས་ད་ལྟ་སློབ་སྦྱོང་དེ་གམ་གོ་སྐབས་རག་ཡོད་རེད་ར། ཁོ་རང་གིས་ད་མུ་མཐུད་ནས་བྱས་བྱས་ད་རིང་བཀའ་སློབ་གནང་སྐྱོང་ན་གཙོ་བོ་ག་རེ་བསམ་སོང་ན། བོད་རྩིས་རིག་པ་ལས་དུས་རྒྱ་ནག་དང་རྒྱ་གར་གྱི་རྩིས་རིག་པ་ལས་འབྲེལ་བ་ཤུགས་ཆེན་པོ་ཆགས་བསྡད་ཡོད་ར། འདིའི་སྒང་སོ་སོས་ད་མུ་མཐུད་ནས་སློབ་སྦྱོང་བྱེད་དགོས་ཡ་གི་ནི་སེམས་ཤུགས་འཕར་མ་ཞིག་སྐྱེས་སོང་། ཉིན་ཤས་ནང་ཚུད་ཁོང་རྣམས་ལ་བོད་ཀྱི་སྨན་རྩིས་ཁང་ནས་ས་གནས་འཆར་འགོད་ཀྱི་ལས་གནས་སུ་ཞུགས་རྒྱུ་ཡིན་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།